ཉེ་ཆར་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཨ་མི་རི་ཀར་ཁྲིས་མ་སི་དུས་ཆེན་གྱི་དམིགས་བསལ་ལག་རྟགས་ཤིག་འབུལ་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། སྲིད་དོན་ཉམས་ཞིབ་པ་ཁག་གིས་བརྗོད་དོན་བྱས་ན། ཨ་མི་རི་ཀ་ལ་ཉེན་བརྡ་བཏང་བ་དེ་ནི་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ཡུལ་དེའི་རྡུལ་ཕྲན་མཚོན་ཆའི་ལས་གཞི་དང་འབྲེལ་བའི་དཀའ་རྙོག་དེ་ཐག་གཅོད་བྱུང་མེད་པ་དེ་ལ་ཡིད་ཐང་ཆད་པའི་རྣམ་འགྱུར་ཞིག་ཡིན་སྲིད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཁྲིས་མ་སི་དུས་ཆེན་གྱི་སྔོན་ནུབ་ཏུ་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་ཉེན་བརྡ་འདི་ལ་དགོད་བྲོ་དང་འབྲེལ་སྣང་མེད་ཁྱད་གསོད་ཀྱི་གཏམ་གླེང་ཞིག་གནང་ཡོད་པ་རེད། Let's see. Maybe it's a nice present. Maybe it's a present where he's དམིགས་བསལ་ལག་རྟགས་དེ་ག་རེ་ཡིན་མིན་ལྟ་ཆོག་གི་རེད། གཅིག་བྱས་ན་མེ་ཤུགས་འཕུར་མདའི་ཚོད་ལྟ་ཞིག་གི་ཚབ་ལ་བུམ་པ་སྙིང་རྗེ་བོ་ཞིག་གི་ལག་རྟགས་སྤྲོད་སྲིད་ཀྱི་རེད། ངས་ད་ལྟ་ཤེས་ཀྱི་མེད་ཅེས་གསུངས་ཡོད་པ་རེད། ཡིན་ན་ཡང་སྲིད་དོན་ཉམས་ཞིབ་པ་ཚོས་བྱང་ཀོ་རི་ཡ་ཡི་དམིགས་བསལ་ལག་རྟགས་ཀྱི་ཚུལ་དུ་རྒྱང་ཐག་རིང་བའི་མེ་ཤུགས་འཕུར་མདའམ། ཡང་ན་ས་འོག་ཏུ་རྡུལ་ཕྲན་མཚོན་ཆའི་ཚོད་ལྟ་ཞིག་གམ། ཡང་ན་མཁའ་དབྱིངས་ཀྱི་ནང་ལ་མིས་བཟོས་སྲུང་སྐར་ཅིག་གློད་གཏོང་བྱེད་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་སྲིད་འཛིན་ཕོ་བྲང་གི་རྒྱལ་སྲུང་སློབ་སྟོན་པ་རོ་བྷར་ཨོ་བྷི་རན་གྱིས་སྲིད་འཛིན་ཊམ་གྱིས་ཀིམ་ཇོང་ཨུན་དང་མཉམ་དུ་སྐུ་སྒེར་གྱི་འབྲེལ་བའི་ཐབས་ཇུས་འདི་ལ་བསྔགས་བརྗོད་གནང་གི་ཡོད་པ་རེད། Kim Jong Un promised to denuclearize the Korean Peninsula. We want to hold him to that commitment. And ཀིམ་ཇོང་ཨུན་གྱིས་ཀོ་རི་ཡ་ཕྱེད་གླིང་འདི་རྡུལ་ཕྲན་མཚོན་ཆ་མེད་པར་འགྱུར་རྒྱུའི་ཁས་ལེན་བྱས་ཡོད་རེད། ཁོང་གིས་ཁས་ལེན་དེ་དག་ལག་ལེན་བྱེད་དགོས་ཀྱི་རེད། གལ་སྲིད་ཁས་ལེན་མ་འགྲུབ་པ་ཡིན་ན། ང་ཚོ་ཨ་མི་རི་ཀ་འདི་འཛམ་གླིང་གི་དམག་ཤུགས་དང་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་ཞིག་ཡིན་པའི་ཐོག་ནས། ནུས་ཤུགས་དང་ལག་ཆ་མང་པོ་ཡོད་པ་དེ་དག་གལ་སྲིད་དགོས་མཁོ་བྱུང་བ་ཡིན་ན་བེད་སྤྱོད་བྱེད་ཀྱི་རེད། འོན་ཀྱང་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཟུར་པ་ཇོན་བོལ་ཏན་གྱིས་བྱང་ཀོ་རི་ཡ་ཡིས་རྡུལ་ཕྲན་མཚོན་ཆའི་ལས་གཞི་ཕྱིར་བསྡུ་བྱེད་རྒྱུའི་རེ་བ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཡིན་ན་ཡང་རྒྱལ་སྲུང་དྲུང་ཆེ་ལས་ཐོག་པ་ཨོ་བྷི་རན་གྱིས་སྲིད་འཛིན་ཊམ་སྲིད་གཞུང་གིས་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་རིམ་པ་གནང་བའི་སྐབས་སུ་ཁོང་ཚོ་ལ་གདམ་ག་མང་པོ་ཞིག་གནང་ཡོད་རེད་ཅེས་གསུངས་ཡོད་པ་རེད། Again, he's got two paths in front of him. He's got ཀིམ་ཇོང་ཨུན་ལ་གདམ་ག་གཉིས་ཡོད་རེད། དང་པོ་དེ་ནི་ཁོང་གིས་བྱང་ཀོ་རི་ཡའི་མི་མང་རྣམས་ལྷོ་ཀོ་རི་ཡ་ལྟ་བུ་དཔལ་འབྱོར་དར་རྒྱས་ཕུན་སུམ་ཚོགས་ཤིང་གཟི་བརྗིད་ལྡན་པའི་བགྲོད་ལམ་ཞིག་གི་ཐོག་ཏུ་སྣེ་ཁྲིད་བྱེད་རྒྱུ་དང་། ཡང་ན་རྒྱལ་སྤྱིའི་དཔལ་འབྱོར་ཉེས་ཆད་ཀྱི་དམ་དྲག་དང་ཁེར་རྐྱང་ཟུར་འདོན་བྱེད་པའི་ལམ་ཕྱོགས་སུ་སྣེ་ཁྲིད་བྱེད་རྒྱུའི་གདམ་ག་དེ་གཉིས་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཀྱི་དབར་ལ་ཆེས་མཐོའི་ལྷན་འཛོམས་དེ་དག་དེང་སྐབས་བར་མཚམས་ཆད་ཡོད་པ་དང་། ཕྱི་ལོ་2019འི་ནང་ལ་བྱང་ཀོ་རི་ཡ་ཡིས་རྒྱང་ཐག་ཐུང་བའི་མེ་ཤུགས་འཕུར་མདའི་ཚོད་ལྟ་ཐེངས་13ཙམ་བྱས་ཡོད་པ་རེད། དེ་ལྟར་ན་ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་གོ་མཚོན་གྱི་ཚོད་ལྟ་དེ་དག་དང་ཁྲིས་མ་སི་དུས་ཆེན་གྱི་ལག་རྟགས་ཟེར་བའི་ཉེན་བརྡ་གཏོང་ཚུལ་འདི་དག་ལ་སྣང་མེད་དང་དགེ་མཚན་མེད་པ་ཞིག་ལ་ངོས་འཛིན་གནང་གི་ཡོད་ཀྱང་། སྲིད་དོན་ཉམས་ཞིབ་པ་འགའ་ཞིག་གིས་ཕྱི་ལོ་གསར་པའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་ཐོག་ལ་སྲིད་བྱུས་ཀྱི་ཐབས་ལམ་གསར་པ་ཞིག་ཕྱག་བཞེས་མ་གནང་ཀ་མེད་ཆགས་སྲིད་པའི་ཚོད་དཔག་ཡང་གནང་གི་ཡོད་པ་རེད།